ད་ནི་སངས་རྒྱས་ཀྱི་སྐུ་ཡི་རྣམ་གཞག་ཟེར་རེད། ད་སངས་རྒྱས་སྐུ་དེ་ལ་ཕྱེ་འདུག་སྐུ་དེ་ལ་ཕྱེ་སྐུ་གཉིས་སུ་ཕྱེ་བ། སྐུ་གསུམ་དུ་ཕྱེ་བ། སྐུ་བཞི་རུ་ཕྱེ་བ། སྐུ་ལྔ་རུ་ཕྱེ་བ་ཟེར་ནས་འོ་དེ་ཚང་མ་མཁྱེན་དགོས་ཡོད་རེད། སྐུ་གཉིས་སུ་ཕྱེ་བ། གསུམ་དུ་ཕྱེ་བ། དེ་ག་ཚང་མ་བབས་ས་གཅིག་པ་རེད། བབས་ས་གཅིག་པ་རེད། སྐུ་གཉིས། སྐུ་གསུམ། སྐུ་བཞི། སྐུ་ལྔ། འོ་ཡ། ད་སྤྱིར་བཏང་སངས་རྒྱས་ཀྱི་སྐུ་ཟེར་དེ་རེད་པ། སངས་རྒྱས་ཀྱི་ཆོས་སྐུ་ཟེར་གཅིག་པ་རེད། སངས་རྒྱས་ཀྱི་ཆོས་སྐུ་དང་སངས་རྒྱས་ཀྱི་སྐུ་ཟེར་གཅིག་པ་རེད། སངས་རྒྱས། སངས་རྒྱས་ཀྱི་སྐུ། ཆོས་སྐུ་ཟེར་གཅིག་པ་བྱས། ད་སངས་རྒྱས་ཀྱི་ཆོས་སྐུ་དེ་ལ་དུམ་བུ་གཉིས་བཏང་། རེད་པ། སངས་རྒྱས་སྐུ་དེ་ལ་དུམ་བུ་གཉིས་བཏང་། སངས་རྒྱས་སྐུ་དང་སངས་རྒྱས་ཆོས་སྐུ་གཅིག་པ་ཡིན་པ། འོ་སངས་རྒྱས་སྐུ་དེ་ལ་དུམ་བུ་གཉིས་བཏང་། ད་དུམ་བུ་གཉིས་བཏང་ཡོང་དུས་ཡང་འདི་ནང་ལོགས་ལ་ཡང་། ཆོས་གཟུགས་ཀྱི་སྐུ་གཉིས་ལ་རེད། སངས་རྒྱས་ཀྱི་ཆོས་སྐུ་དང་སངས་རྒྱས་ཀྱི་གཟུགས་སྐུ་ལ་རེད། ད་ཆོས་སྐུ་དུམ་བུ་གཉིས་ལས་སོང་ཨ། དང་པོ་དེ་སངས་རྒྱས་ཀྱི་ཆོས་སྐུ་ལ་སོང་ཨ། སངས་རྒྱས་ཆོས་སྐུ་དེ་ནས་ཡང་བསྐྱར་དུམ་བུ་གཉིས་བཏང་བྱས། ཨ་ནི་སངས་རྒྱས་ཆོས་སྐུ་དང་། ཨ་ནི་གཟུགས་སྐུ་གཉིས་ལ་སོང་ཨ། འོ་དེ་ལྟས། འདི་ཡང་འདུག་དཔེ་ཆ་ང་ཚོ་ག་རེ། ང་སྔོན་མ་སློབ་གྲྭ་ཡོད་པའི་སྐབས་ལ་ང་ཆུང་ཆུང་སྐབས་ལ་ད་ཕལ་ཆེར་འཛིན་གྲྭ་གསུམ་པ་བཞི་པ་དེ་བ་ཡིན་ན། འོ་དེ་འདྲའི་སྐབས་ལ། དེ་ང་ཚོའི་སློབ་ཚན་ནང་ལོགས་ལ་སློབ་ཚན་གཅིག་འདུག་ཨ། ཨ་ལི་མེན་འདུག་ཨ། ཨ་ལི་མེན། ད་ཨ་ལི་མེན་ནང་ལོགས་ལ་ཨ་ལི་མེན་ལ་ཡང་གཉིས་འདུག་ཨ། ཨ་ལི་མེན་ཨ་ལི་ཝུ་མེན་གཉིས་འདུག་ཨ། རེད་པ། ཨ་ལི་མེན་དང་པོ་གཅིག་འདུག་ཨ། ཡང་ཁོ་རང་ཨ་ལི་མེན་དང་ཝུ་མེན་གཉིས་ཀ་ལ་ཨ་ལི་མེན་ནང་ཚུད་བསྡད་འདུག་ཨ། ཡང་ཨ་ལི་མེན་དེ་ཡང་བསྐྱར་མར་ཕྱེ་ནས་ཨ་ལི་མེན་ཨ་ལི་ཝུ་མེན་ལབ་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཆོས་སྐུ་ཟེར་ཨ་མ་དེ་བྱས། ཡང་སངས་རྒྱས་ཆོས་སྐུ་དེ་ཡང་ནང་གསེས་མར་ཕྱེ་ནས་ཨ་ནི་སངས་རྒྱས་ཆོས་སྐུ་དང་སངས་རྒྱས་ཆོས་སྐུ་དང་ཨ་ནི་གཟུགས་སྐུ་གཉིས་བྱས། རེད་པ། ད་འདི་ད་འདུག་ས་པོ་རེད་པ། སངས་རྒྱས་ཀྱི་ཆོས་སྐུ་བྱས། སངས་རྒྱས་ཀྱི་གཟུགས་སྐུའི་ཟླས་དྲངས་པའི་ཆོས་སྐུ་ལབ་པ་ཡིན་ན། གཟུགས་སྐུའི་ཟླས་དྲངས་པའི་ཆོས་སྐུ་ལབ་པ་ཡིན་ན། ཆོས་གཟུགས་གཉིས་ལབ་དགོས་རེད། ཆོས་དང་ཆོས་གཟུགས་གཉིས་ཀྱི་ཆོས་སྐུ་དེ་ཟེར་གྱི་ཡོད་རེད། རེད་པ། ད་ཆོས་སྐུ་སངས་རྒྱས་ཀྱི་སྐུ་དང་ཆོས་སྐུ་དོན་གཅིག་ཟེར་དེ་འདི་ཆོས་སྐུ་མིན་པ་བྱས། ཆོས་སྐུ་ཟེར་དོན་དག་གཉིས་འདུག་སངས་རྒྱས་སྐུ་དང་དོན་གཅིག་པའི་ཆོས་སྐུ་གཅིག་ཨ་ནི། སངས་རྒྱས་སྐུ་དང་སངས་རྒྱས་ཀྱི་ཆོས་སྐུ་དང་། གཟུགས་སྐུ་གཉིས་འདུག་ཨ། ཆོས་གཟུགས་སྐུ་གཉིས་ཀྱི་ཆོས་སྐུ་ཟེར་ཞིག་འདུག་ཨ། འོ་འདི་ལ་ག་རེ་ཟེར་གྱི་རེད། སངས་རྒྱས་ཀྱི་གཟུགས་སྐུའི་ཟླས་དྲངས་པའི་ཟ་ལ་ད་ད་ས་ཟླས། ཟ་ལ་ད་ད་ས་ཟླས་དྲངས་པའི། གཟུགས་སྐུའི་ཟླས་དྲངས་པའི་ཆོས་སྐུ། འོ་འདི་དང་། ཨ་ནི་ག་རེ། སངས་རྒྱས་སྐུ་དང་དོན་གཅིག་པའི་ཆོས་སྐུ་གཉིས་ལོགས་ཀ་རེད། རེད་པ། ཨ་རེ་ཚང་མ་ཆོས་སྐུ་ཟེར་ཏེ་ཡང་མི་འདུག་གསུངས་རེད། ད་དུམ་བདེ་པོར་བྱས་ན་སངས་རྒྱས་སྐུ་བྱས། སངས་རྒྱས་སྐུ་ལ་དུམ་བུ་གཉིས་དང་ཆོས་སྐུ་དང་གཟུགས་སྐུ་གཉིས་བྱས། འོ། ད་འདི་གཉིས་ཁྱད་པར་ག་རེ་ཡོད་རེད་ཟེར་བ་རེད། འདི་གཉིས་ཁྱད་པར་ག་རེ་རེད་པ། གཙོ་བོ་རེད་པ། རང་དོན་ཕུན་སུམ་ཚོགས་པའི་ཆ་ནས། ད་དོན་དག་ཏུ་སངས་རྒྱས་འདི་ག་རེ་རེད། དོན་གཉིས་མཐར་ཕྱིན་པ་ཡིན་ཟེར་བ་རེད་པ། དོན་གཉིས་མཐར་ཕྱིན་པ། རང་དོན་མཐར་ཕྱིན་པ། གཞན་དོན་མཐར་ཕྱིན་པ། དོན་གཉིས་མཐར་ཕྱིན་པ་ཡིན། སངས་རྒྱས། དོན་གཉིས་མཐར་ཕྱིན་པ་ཡིན་པ་ཡིན་ཙང་རང་དོན་མཐར་ཕྱིན་པ་དེ་ག་རེ་རེད། གཙོ་བོ་རང་དོན་མཐར་ཕྱིན་པའི་ཆ་ནས་ཨ་ནི་ཆོས་སྐུ་བྱས། ཆོས་སྐུ་དེ་གཙོ་བོ་རང་དོན་མཐར་ཕྱིན་པའི་ཆ་ནས་ཆོས་སྐུ་བྱས། གཙོ་བོ་གཞན་དོན་མཐར་ཕྱིན་པའི་ཆ་ནས། རེད་པ། གཙོ་བོ་གཞན་དོན་མཐར་ཕྱིན་པའི་ཆ་ནས་ཨ་ནི་གཟུགས་སྐུ་བྱས། ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན་རེད་པ། ཆོས་སྐུ་ཟེར་གཙོ་བོ་འདི་སངས་རྒྱས་ཀྱི་ཐུགས་ལ་བྱ་གི་ཡོད་རེད། སངས་རྒྱས་ཀྱི་ཐུགས་དང་ཐུགས་ཀྱི་ཡོན་ཏན། འདི་ཆོས་སྐུ་ལ་བྱ་གི་ཡོད་རེད། སངས་རྒྱས་ཀྱི་ཐུགས་འདི་ང་ཚོ་མི་དཀྱུས་མའི་གི་མཇལ་ཐུབ་མ་རེད་པ། སངས་རྒྱས་ཀྱི་ཐུགས་འདི། སངས་རྒྱས་མ་ཡིན་གྱི་སེམས་ཅན་འདི་ཚོ་མཇལ་ཐུབ་མ་རེད་པ། གཞན་སེམས་ཅན་རྣམས་ཀྱིས་མཇལ་ཐུབ་མ་རེད། སོང་ཙང་གཞན་སེམས་ཅན་རྣམས་ཀྱི་དོན་གཙོ་བོ་མ་ཡིན་པ། རང་དོན་མཐར་ཕྱིན་པ་དེ་རེད། གཟུགས་སྐུ་དེ་སེམས་ཅན་གྱིས་མཇལ་ཐུབ་ཀྱི་ཡོད་རེད་པ། སངས་རྒྱས་སྐུ་གཟུགས་དེ་ཚོ་སེམས་ཅན་གྱིས་མཇལ་ཐུབ་ཀྱི་ཡོད་པ་ཡིན་ཙང་། གཟུགས་སྐུ་དེ་ལ་ཨ་ནི་གཙོ་བོ་གཞན་དོན་མཐར་ཕྱིན་པའི་སྐུ་གཟུགས་སྐུ་བྱས། འོ་ད་གཞན་དོན་མཐར་ཕྱིན་པ་གཟུགས་སྐུ་བྱས། གཙོ་བོ་གཞན་དོན་མཐར་ཕྱིན་པ་གཟུགས་སྐུ་བྱས། ད་ཆོས་གཟུགས་སྐུ་གཉིས་དེ་འགྲིག་སོང་ཨ། ད་དེ་ནས་གཟུགས་སྐུ་དེ་ལ་གཉིས་བྱས། གཟུགས་སྐུ་དེ་གཉིས་བྱས་ནས་ཨ་ནི་ལོངས་སྐུ་དང་སྤྲུལ་སྐུ་གཉིས་བྱས། ལོངས་སྐུ་དང་སྤྲུལ་སྐུ་གཉིས་བྱས། ད་ལོངས་སྐུ་ལབ་པ་ཚིག་རྒྱས་པོ་བྱས་པ་ཡིན་ན་ལོངས་སྤྱོད་རྫོགས་པའི་སྐུ་བྱས། ལོངས་སྤྱོད་རྫོགས་སྐུ་བྱས། ལོངས་སྐུ་དང་སྤྲུལ་སྐུ་བྱས། ད་ལོངས་སྐུ་དང་། ད་སངས་རྒྱས་ཀྱི་ད་སྐུ་ལ་བྱས་པ་ནི་ད་གཟུགས་སྐུ་ལ་བྱས་པ་ནི་གཟུགས་སྐུ་གཉིས་བྱས་སོང་། ལོངས་སྐུ་དང་སྤྲུལ་སྐུ་གཉིས་བྱས་སོང་། ལོངས་སྐུ་སྤྲུལ་སྐུ་གཉིས་བྱས་སོང་། ད་དེ་སེ་སྐུ་གཉིས་ལབ་པ་ཡིན་ན། སངས་རྒྱས་སྐུ་གཉིས་ལབ་པ་ཡིན་ན། རེད་པ། ཨ་ནི་ཆོས་སྐུ་དང་གཟུགས་སྐུ་གཉིས་བྱས། སྐུ་གསུམ་ལབ་པ་ཡིན་ན། གཟུགས་སྐུ་དེ་དུམ་བུ་གཉིས་བཏང་། གཟུགས་སྐུ་དེ་དུམ་བུ་གཉིས་བཏང་སྐུ་གསུམ་ཆགས་སོང་། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་བྱས། སྐུ་གསུམ་བཏང་ན་འདུག་ཟེར་བ། རེད་པ། སྐུ་གསུམ་བྱས། ད་སྐུ་གཉིས་འགྲིག་སོང་། སྐུ་གསུམ་འགྲིག་སོང་། ད་སྐུ་གསུམ་ནང་ནས་ད་འདི་ལོངས་སྐུ་དང་སྤྲུལ་སྐུ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ད། འོ། ད་ལོངས་སྐུ་སྤྲུལ་སྐུ་དེ་ངས་ཁྱད་པར་ཞུ་གིན་ད། ད་ལོངས་སྐུ་སྤྲུལ་སྐུ་ཁྱད་པར་དེ་ག་རེ་བྱས་པ་ཡིན་ན་རེད་པ། ལོངས་སྐུ་དེ་ ཁྱད་པར་ལྔ་དང་ལྡན་པ་ཡིན་ཟེར་བ་རེད། ལོངས་སྐུ་ཁྱད་པར་ལྔ་དང་ལྡན་པ་ཡིན་ཟེར། ལོངས་སྐུ་དེ་ཁྱད་པར་ལྔ་དང་ལྡན་པ་ཡིན། འོ་ད་ཁྱད་པར་ལྔ་དང་ལྡན་པའི་ཨ་ནི་གཟུགས་སྐུ་དེ་ལ་ལོངས་སྐུ་ཡིན། ཁྱད་པར་ལྔ་དང་མི་ལྡན་པའི་གཟུགས་སྐུ་དེ་ལ་སྤྲུལ་སྐུ་ཡིན་ཟེར། ལོངས་སྐུ་དང་སྤྲུལ་སྐུའི་ཁྱད་པར་འདི་བཤད་པ་རེད་ད། ད་ལོངས་སྐུ་དེ་ལོངས་སྤྱོད་རྫོགས་པའི་སྐུ། ལོངས་སྐུ་དེ་ཁྱད་པར་ལྔ་དེ་ག་རེ་རེད་ཟེར། ད་དང་པོ་དེ་རེད་བ། འོ་ད་ངེས་པ་ལྔ་ལྡན་ཟེར་རེད་ད། ངེས་པ་ལྔ་ལྡན་གྱི། འོ་ཁྱད་པར་ལྔ་དེ་ག་རེ་ཡིན། ངེས་པ་ལྔ་དེ་མཚན་དེ་ལ་ཁོ་རང་གི་ཚིག་ཇི་མ་ཇི་བཞིན་བྱས་པས་ན་ངེས་པ་ང་རུ་ངེས་ས་ངེས། ངེས་པ་ལྔ་ལྡན་ཟེར་ནས། རེད་བ། ངེས་པ་ལྔ། ད་དང་པོ་དེ་ག་རེ་ཟེར་བ་ན། དང་པོ་དེ་གནས་ངེས་པ་ཟེར་ད། སངས་རྒྱས་ལོངས་སྐུ་གི་གནས་ངེས་པ། ལོངས་སྐུ་དེ་བཞུགས་ས་དེ། ལོངས་སྐུ་དེ་གང་ལྟར་ཡིན་ཡ་གི། འོག་མིན་ལ་མ་གཏོགས་ཡོད་མ་རེད། འོག་མིན། ལོངས་སྐུ་དེ་ང་རང་ཚོ་མི་དཀྱུས་མས་མཇལ་ཡ་ཡོད་མ་རེད། ལོངས་སྐུ་དེ་རེད་བ། ལྷ་ཡུལ། འོག་མིན་གྱི་གནས་ལ་མ་གཏོགས་ཡོད་མ་རེད། འོག་མིན་རང་ལ་བཞུགས་ཡོད་ལོངས་སྐུ་དེ། འོག་མིན་ལ་བཞུགས་ཡོད་རེད། ད་ང་རང་འཛམ་བུ་གླིང་ནང་ལོགས་ལ་འོག་མིན་ལོངས་སྐུ་ཕེབས་ཀྱི་ཡོད་མ་རེད། སོང་ཙང་ལོངས་སྐུ་དེ་གནས་ངེས་པ་རེད། ད་སྤྲུལ་སྐུ་གནས་ངེས་པ་མ་རེད། ད་ངས་གནས་ངེས་པ་བྲིས་སོང་། གནས་ངེས་པ་འོག་མིན་དུ་གནས་པ་བྱས། ད་དེ་ནས་སྐུ་ངེས་པ། ད་ལོངས་སྐུ་གི་སྐུ་ངེས་པ་རེད། སྐུ་དེ་ག་རེ་ཟེར་གྱི་ཡིན་ན། ལོངས་སྐུ་གི་སྐུ་དེ་ལ་ཨ་ནི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ལྡན་པ། 80ས་སྤྲས་པ་ཟེར་རེད། ད་དོན་དག་རྡོག་རྡོག་དེ་སྐུ་གཟུགས་ཆ་ནས་བྱེད་ཀྱི་ན་སྐུ་གཟུགས་དེ་ལ་ཨ་ནི་སྐུ་གཟུགས་ཞིབ་ཧ་ལས་པའི་མཛེས་པོ་ཡོད་རེད། མཛེས་པོ་ཡོད་ད་ག་རེ་ཡོད་རེད། སྐུ་ངེས་པ་སོ་སྐུ་དེ་གཏན་འཁེལ་བ་རེད། ད་ག་དུས་ཡིན་ནའི། ད་སྤྲུལ་སྐུ་ཡིན་པ་ན་སྤྲུལ་སྐུ་དེ་གདུལ་བྱ་ལ་གཟིགས་ཀྱིན་གཟིགས་ཀྱིན་གནང་བྱས། གདུལ་བྱ་ལ་ཨ་ནི་སྐབས་རེ་སྐབས་རེ་ཡང་ཅིག་ག་སུ་རྣམ་འགྱུར་འདྲ་མ་འདྲ་ཕེབས། མི་དཀྱུས་མའི་གི་རྣམ་འགྱུར་ལ་ཕེབས་ཡ། འོ་དེ་འདྲ་ཕེབས་ཀྱི་ཡོད་རེད་བ། ད་ལོངས་སྐུ་དེ་ག་དུས་ཡིན་ནའི་སྐུ་གཟུགས་ཀྱི་རྣམ་འགྱུར་གཏན་འཁེལ་ཚར་ད། མཚན་བཟང་པོ་32ལ་རེད། ད་སྐུ་གཟུགས་ཀྱི་རྣམ་འགྱུར་གལ་ཆེ་བ་འདྲ་བོ་32ཡོད་རེད། ད་སྐུ་གཟུགས་ཀྱི་རྣམ་འགྱུར་གལ་ཆུང་བ་འདྲ་བོ་ཅིག་80ཡོད་རེད། དེ་ལ་དཔེ་བྱད་80ཟེར་བ་རེད། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཟེར་ནས། ཨོ་འདི་ག་ཚང་མ་ཚང་བསྡད་པ་ཞིག་དགོས་ཡོད་རེད་ད། ཨོ། ད་འདི་སྐུ་ངེས་པ་བྱས། ད་དེ་ནས་དུས་ངེས་པ་ཟེར་བ་རེད། དུས་ངེས་པ་བྱས། དུས་ངེས་པ་ཟེར་བ་ཡིན་ན། ད་ལྟ་དེ་སྤྲུལ་སྐུ། དཔེར་ན་དེ་སྟོན་པ་ཐུབ་པའི་དབང་པོ། སངས་རྒྱས་ཤཱཀྱ་ཐུབ་པ། སངས་རྒྱས་ཤཱཀྱ་ཐུབ་པ་སྤྲུལ་སྐུ་ཡིན་གསུངས་ར། སྤྲུལ་པའི་སྐུ་ཡིན་གསུངས་ར། རེད་བ། དེ་ལོངས་སྐུ་དང་སྤྲུལ་སྐུ་གཉིས་ནང་ལོགས་ནས་སྤྲུལ་སྐུ་ཡིན་གསུངས་པ་རེད། ད་སངས་རྒྱས་སྟོན་པ་ཐུབ་པའི་དབང་པོ་དགུང་ལོ་ག་ཚོད་བཞུགས་གནང་སོང་། དགུང་ལོ་81བཞུགས་གནང་སོང་ཨ། དུས་ཚོད་དེ་ངེས་འདུག་བ། འོ་ད་དུས་ཚོད་དེ་ག་ཚོད། སྐུ་ཚེ་གི་ཚད་དེ། སྐུ་ཚེའི་ཚད་དེ་མཐའ་མེད་རེད་མི་འདུག་བ། སྐུ་ཚེའི་ཚད་དེ་འདུས་བྱས་ཀྱི་ལས་དག་མ་དག་དང་དེ་འདྲ་གི་རྐྱེན་གྱིས། ཨ་ནི་སྐུ་ཚེ་དགུང་ལོ་80བཞུགས་ཡས་དང་གཅིག་ཡོང་གི་འདུག་བ། ད་ད་ལྟ་རྒྱལ་བ་བྱམས་པ་མགོན་པོ་ཕེབས་སྐབས་ལ་སྐུ་ཚེ་ཕལ་ཆེར་ལོ་ཁྲི་ཕྲག་ཡིན་ཟེར་གི་རེད། ལོ་ཁྲི། ལོ་80000ཅིག་ཡིན་དྲན་སོང་ཨ། རྒྱལ་བ་བྱམས་པ་མགོན་པོ་ཕེབས་པ་ལ་སྐུ་ཚེ་རིང་ཐུང་འདི། འོ་འདི་ག་རེད་ཟེར་གྱི་ཡོད་རེད། ད་རེད་དེ་ཡིན་ན་སྐུ་ཚེ་འདི། སྐུ་ཚེ་མཐའ་མེད་རེད་མི་འདུག་བ། འོ་ད་ལོངས་སྐུ་འདི་དུས་མཐའ་མེད་དུ་བཞུགས་རེད་གསུངས་རེད་ད། ལོངས་སྐུ་དུས་མཐའ་མེད། རེད་བ། དུས་ཟད་པ་མེད་པ་དུས་མཐའ་མེད་པ་དུ་བཞུགས་རེད། དུས་ངེས་པ། ད་དེ་ནས་འཁོར་ངེས་པ། ལོངས་སྐུ་གི་འཁོར་ལ་བྱང་སེམས་འཕགས་པ་ཤ་སྟག་གིས་བསྐོར་བ་ཡིན་ཟེར་བ་རེད་ད། བྱང་སེམས་འཕགས་པ། ད་འདི་བྱང་ཆུབ་སེམས་དཔའི་ནང་ལོགས་ནས་ཨ་ནི་ཅིག་མཐོང་ལམ་གྱི་རྟོགས་པ་འཁྲུངས་པ་དང་། མཐོང་ལམ་དང་སྒོམ་ལམ་གྱི་རྟོགས་པ་འཁྲུངས་བསྡད་པ། འོ་དེ་འདྲའི་བྱང་སེམས་འཕགས་པ་ཤ་སྟག་མ་གཏོགས་ང་རང་ཚོ་ཐ་མལ་པ་དེ་འདྲ་ཅིག་ཡོད་མ་རེད། ལོངས་སྐུའི་འཁོར་ལ། ད་སྤྲུལ་སྐུའི་འཁོར་ལ་ནི་ཉན་ཐོས་ཡོང་གི་འདུག་རང་རྒྱལ་ཡོང་གི་འདུག་སོ་སོའི་སྐྱེ་བོ་ཡོང་གི་འདུག་འདྲ་མི་འདྲ་ཡོང་གི་འདུག་བ། ད་ལོངས་སྐུའི་འཁོར་ལ་ཉན་ཐོས་ཡོད་མ་རེད། རང་རྒྱལ་ཡོད་མ་རེད། སོ་སོའི་སྐྱེ་བོ་ཡོད་མ་རེད། འོ་ད་འཁོར་ངེས་པ་བྱས། ད་དེ་ནས་ཆོས་ངེས་པ། ཆོས་ངེས་པ། གསུང་ཆོས་གནང་ཡ་དེ་ག་རེ་གནང་གི་རེད་ཞེས་པ་ད། འོ་ད་ལོངས་སྐུ་གི་གསུང་ཆོས་གནང་དེ་ཐེག་པ་ཆེན་པོའི་ཆོས་མ་གཏོགས། རེད་བ། ཐེག་པ་ཆུང་ངུའི་ཆོས་རྩ་བ་ཉིད་ནས་བཀའ་གནང་གི་ཡོད་མ་རེད། ཐེག་པ་ཆེན་པོའི་ཆོས་འབའ་ཞིག་བཀའ་གནང་གི་ཡོད་རེད་ལོངས་སྐུ་གིས། འོ་ད་ག་རེ་སོང་། གནས་ངེས་པ། སྐུ་ངེས་པ། དུས་ངེས་པ། འཁོར་ངེས་པ། ཆོས་ངེས་པ་ཟེར་ངེས་པ་ལྔ་ལྡན། ད་ངེས་པ་ལྔ་དང་ལྡན་པའི་གི་ཨ་ནི་གཟུགས་ཀྱི་སྐུ་འདི། ལོངས་སྤྱོད་རྫོགས་པའི་སྐུ་བྱས། ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་འདི་ཨ་ནི་སྤྲུལ་པའི་སྐུ་ཟེར་འདུག་བྱ་བར་ད། ད་འདི་འགྲིག་པ་བྱས། ད་འདི་སྐུ་གསུམ་རེད་སོང་ཨ། སྐུ་གསུམ་ཟེར་སྐུ་གཉིས་ལབ་པ་ཡིན་ན་ཆོས་གཟུགས་སྐུ་གཉིས་བྱས། ཆོས་སྐུ་དང་གཟུགས་སྐུ་གཉིས་བྱས། སྐུ་གསུམ་ལབ་པ་ཡིན་ན་ཨ་ནི་གཟུགས་སྐུ་དེ་སྐུ་གཉིས། གཟུགས་སྐུ་དེ་དུམ་བུ་གཉིས་བཏང་། ལོངས་སྐུ་དང་སྤྲུལ་སྐུ་གཉིས་བཏང་། ཨ་ནི་ ག་རེ་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་གསུམ་བྱས། ད་སྐུ་བཞི། འོ་ད་སྐུ་བཞི་ལ་སྦྱར་བ་ཡིན་ན། ཆོས་སྐུ་དེ་དུམ་གཉིས་བཏང་། ད་ཅི་གཟུགས་སྐུ་དེ་དུམ་གཉིས་བཏང་ཡིན་པ། ད་ཆོས་སྐུ་དུམ་གཉིས་བཏང་། ད་ཆོས་སྐུ་དེ་ལ་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ཆོས་སྐུ་དེ་ལ་དུམ་གཉིས་བཏང་ནས་ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ་གཉིས་བཏང་། འོ་ཡ། ད་སྐུ་བཞི་རེད་སོང་ཨ། སྐུ་བཞི་ལབ་པ་ཡིན་ན་ནི། ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ་བྱས། འདི་སྒང་ལ་ལོངས་སྐུ་དང་སྤྲུལ་སྐུ་གཉིས་བྱས། བཞི་རེད་སོང་ཨ། ད་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཁྱད་པར་ག་རེ་ཡོད་རེད་ཟེར་བ་ད། ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་དེ། ཡེ་ཤེས་ཆོས་སྐུ་ཟེར་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དེ་རེད་ད། སངས་རྒྱས་ཀྱི་ཐུགས་དེ་ཡེ་ཤེས་ཆོས་སྐུ་བྱས། སངས་རྒྱས་ཀྱི་ཐུགས་དེ། ད་ཐུགས་ཀྱི་ནང་ལོགས་འདིར་ད། ད་ཞེ་ས་མ་ཞུ་ཡིད་ཞེས་པ་དེ། སངས་རྒྱས་ཀྱི་ཐུགས་དེ། ཨ་ནི་དེ་རེད། ཡེ་ཤེས་ཆོས་སྐུ་བྱས། ད་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན། སངས་རྒྱས་ཐུགས་ཀྱི་ཡོན་ཏན་དཔེར་ན་ག་རེ། འོ་ད་འགོག་བདེན། རེད་བ། འོ་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན། འགོག་བདེན་དེ་ག་ཚང་མ་ལོ། ཨ་ནི་ངོ་བོ་ཉིད་སྐུ་ཡིན་གསུངས་པ་རེད། སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན། བྲལ་བའི་ཡོན་ཏན། བྲལ་བའི་ཡོན་ཏན་དཔེར་ན་འགོག་བདེན་ལྟ་བུ་དེ། ཨ་ནི། དེ་ངོ་བོ་ཉིད་སྐུ་ཡིན། ད་སངས་རྒྱས་ཐུགས་ཁོ་རང་ཡེ་ཤེས་ཆོས་སྐུ་ཡིན་ཟེར། ད་སྐུ་བཞི་བྲིས་སོང་ཨ། ད་སྐུ་ལྔ་ཕྱེ་བ་ཡིན་ན། སྐུ་ལྔ་ཕྱེ་བ་ན་ངོ་བོ་ཉིད་སྐུ་དེ་དུམ་གཉིས་བཏང་དགོས་རེད་ཡ། ངོ་བོ་ཉིད་སྐུ་དུམ་གཉིས་བཏང་། ད་ངོ་བོ་ཉིད་སྐུ་དུམ་གཉིས་བཏང་པ་ཡིན་ན། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དང་། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་ནས། ཡིན་ད། ད་ངོ་བོ་ཉིད་སྐུ་དེ་དུམ་གཉིས་བཏང་། ངོ་བོ་ཉིད་སྐུ་དུམ་དང་པོ་དེ་རང་བཞིན་རྣམ་དག་རྣམ་པར་དག་པ། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ། དེ་ནས་གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ། འོ་ཡ། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ། ད་དེ་དུམ་བདེ་པོར་ཞུས་པ་ཡིན་ན་འདིའི་དོན་འདིའི་ཁྱད་པར་ག་རེ་ཡོད་རེད། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་བ་ཡིན་ན་སངས་རྒྱས་ཀྱི་ཐུགས་ཀྱི་སྟོང་པ་ཉིད་དེ་རེད། སངས་རྒྱས་ཀྱི་ཐུགས་ཀྱི་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཀྱི་ཁྱད་ཆོས་ཤིག་འདུག་བ། སངས་རྒྱས་ཀྱི་ཐུགས་ཀྱི་སྟོང་པ་ཉིད་དེ་དཔེར་ན་མེ་ཏོག་གི་སྟོང་པ་ཉིད་གང་ཟག་གི་བདག་མེད་ཟེར་ཞོར་ད། སངས་རྒྱས་ཀྱི་ཐུགས་ཀྱི་སྟོང་པ་ཉིད་དེ་རང་བཞིན་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་བྱས། ད་སངས་རྒྱས་ཀྱི་ཐུགས་ཀྱི་འགོག་བདེན་ང་རང་ཚོ་གི་ད་འགོག་བདེན་ཟེར་ཞོར་བ། གློ་བུར་གྱི་དྲི་མ་དང་བྲལ་བའི་ད་ཉོན་སྒྲིབ་ཤེས་སྒྲིབ་དང་བྲལ་བའི། ཉོན་སྒྲིབ་ཤེས་སྒྲིབ་དང་བྲལ་བའི། ཨ་ནི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་འགོག་བདེན་འདི། རེད་བ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་སྤངས་པའི་གི་འགོག་བདེན་ཡོད་རེད་བ། དེ་ལ་ཨ་ནི། དེ་གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་བ་རེད། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ། གློ་བུར་ཟེར་ག་ལ་ད་ལ་ན་གློ་བ་ཞིང་བུར་བུར་གློ་བུར། འོ་ཡ། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ། ད་དེ་ཡིན་ད། སངས་རྒྱས་སྐུ་དེ་ལ་དུམ་བུ་གཉིས་བཏང་པ་ན། ཆོས་སྐུ་དང་ལོངས་སྐུ་གཉིས་བྱས། ཆོས་སྐུ་དང་གཟུགས་སྐུ་གཉིས་བྱས། ཆོས་སྐུ་ལབ་ཡ་དེ་ང་ཚོས་ད་ལེགས་སྦྱར་སྐད་ཟེར་ལེགས་སྦྱར་སྐད་ནང་བྱས་པ་ལེགས་སྦྱར་སྐད་ཨིན་ཇི་སྐད་ད་ཨིན་ཇི་ནང་ལེགས་སྦྱར་སྐད་བེད་སྤྱོད་བཏང་ཤེས་ཀྱི་ཡོད་རེད། ཆོས་སྐུ་ལབ་ན་དྷརྨ་ཀ་ཡ་ཟེར་དེ་རེད། ཆོས་སྐུ་དྷརྨ་ཀ་ཡ་བྱས། ཨ་ནི་གཟུགས་སྐུ་ལབ་པ་ན་རུ་པ་ཀ་ཡ་ཟེར་དེ་རེད་བ། རུ་པ་ཀ་ཡ་form body ཟེར་རེད་ད། Form body། རེད་བ། ད་དྷརྨ་ཀ་ཡ་དེ་ལ་ཨིན་ཇི་སྐད་ནང་ལ་ཡང་འགའ་ཤས་ཀྱིས་truth body བསྒྱུར་གྱི་འདུག Truth body། Truth body and form body གཉིས་བྱས། ད་དེ་ནས་འདི་གཟུགས་སྐུ་form body དེ་དུམ་བུ་གཉིས་བཏང་ནས་རུ་པ་ཀ་ཡ་དུམ་བུ་གཉིས་བཏང་ནས་ལོངས་སྐུ་དང་སྤྲུལ་སྐུ་གཉིས་ལབ་ཀྱི་རེད་བ། ལོངས་སྐུ་ལབ་པ་ཡིན་ན་འདི་ལབ་ཀྱི་འདུག་ལོངས་སྐུ་ལབ་པ་ཡིན་ན་སམ་བྷོ་ཀ་ཡ་ཟེར་གྱི་འདུག་སམ་བྷོ་ཀ་ཡ་ཟེར་གྱི་འདུག་ལེགས་སྦྱར་གྱི་ནང་ལ། ཨིན་ཇི་ནང་ལ་བྱས་པ་ན་enjoyment body ཟེར་གྱི་འདུག Enjoyment body། ལེགས་སྦྱར་གྱི་ནང་བྱས་པ་ན་སམ་བྷོ་ཀ་ཀ་ཡ་ཟེར་གྱི་འདུག་ད་འདི་གསུམ་ད་བྱས་ནས། འདི་གཟུགས་སྐུ་དེ་ལ་ལོངས་སྐུ་དང་སྤྲུལ་སྐུ་གཉིས་ལབ་རེད་པ། ལོངས་སྐུ་དེ་ལེགས་སྦྱར་གྱི་ནང་བྱས་པ་ན་སམ་བྷོ་ཀ་ཡ་བྱས། ཨིན་ཇི་སྐད་ནང་བྱས་པ་ན་enjoyment body བྱས། སྤྲུལ་སྐུ་དེ་ལེགས་སྦྱར་གྱི་ནང་བྱས་པ་ན་ནིར་མཱ་ཎ་ཀ་ཡ་བྱས། ཨིན་ཇི་སྐད་ནང་བྱས་པ་ཡིན་ན་emanation body ཟེར་གྱི་འདུག Emanation body། ནིར་མཱ་ཎ་ཀ་ཡ་ཟེར་གྱི་འདུག་འོ་ཡ། ད་དེ་ནས་ཡེ་ཤེས་ཆོས་སྐུ་ཟེར་དུས་wisdom body ཟེར་གྱི་འདུག་ད། Wisdom body། ཡེ་ཤེས་ཆོས་སྐུ་ཟེར་དེ། ད་ངོ་བོ་ཉིད་སྐུ་ཟེར་དེ་natural body ཟེར་གྱི་འདུག Natural Buddha body། Natural body of the Buddha། ངོ་བོ་ཉིད་སྐུ། རེད་བ། འོ་འདི་ཟེར། ད་འདི་བྱས་མ་བྱས་ཡོང་དུས་ཨ་ནི་རང་བཞིན་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ། རྣམ་དག་ཆ། གློ་བུར་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ། ད་རང་བཞིན་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་ལབ་ཀྱི་ཡིན་ན། ཨ་ནི་natural body of the Buddha with respect to being freed from natural stains. Natural Buddha body with respect to being freed from natural stains. Natural stain ལ་གཞན་པ་གང་ཡང་ཡོད་མ་རེད། བདེན་པར་གྲུབ་པ་ལ་བྱ་གི་ཡོད་རེད། བདེན་པར་གྲུབ་པ་དེ་natural stain རེད་ལབ་རེད། ཁོ་ཡོད་མ་རེད་པ། རང་བཞིན་གྱིས་ཁོ་མེད་བསྡད་པ་ཅན་འོ་དེ་natural stain མིང་བཏགས་བྱས་རེད། ད་གློ་བུར་རྣམ་དག་ཆར་གྱུར་ངོ་བོ་ཉིད་སྐུ་ཟེར་བ་ན་natural body of the Buddha, which is with respect to being freed from adventitious stains. གློ་བུར་རྣམ་དག་གློ་བུར་རྣམ་པར་དག་པ་རེད་པ། With respect to the being freed from adventitious stains. གློ་བུར་ཟེར་དེ་adventitious, adventitious stains. འོ་འདུག་བྱས་ནས་ད་སྐུ་ལྔ་འགྲིག་སོང་ཨ། ལགས་སོ། ད་དེ་འགྲིག་སོང་ན་ང་ཚོ་འདི་ཡིན་ད།